བཀྲ་ཤིས་བདེ་ལེགས། རྣམ་པ་ལྷན་ཚང་མ་ལ། འདི་ད་ང་ཚོ་རམ་པ་ལ་ནས་ད་དུ་བ་ལ་ཡང་ཁ་ཤས་ཀྱིས་དུང་དུང་ངན་ཅིག་ལབ་ཀྱི་འདུག་ར། དེ་ཞིང་ཁ་ཆུང་ཆུང་ཅིག་བཏབ་ཡོད་རེད། འདི་ད་ཏེས་འོ་སི་རིང་པོ་འདྲ་བོ་ཆགས་ཤག་ཁ་སང་ཆར་པ་བབས་ནས། དེ་རིང་ང་ཚོ་མོག་མོག་བཟོ་ཡས་ཀྱི་ཆེད་དུ་བཏོགས་ནས། ཞིང་ཁ་དེ་ནས་བཏོགས་ནས་ད་བཀྲུས་ཨེ་ནས་བྱས་ནས། དེ་ད་ནང་ང་མ་ཁོ་སོ་སོ་བྱས་ནས་བཏོགས་བསྡད་ཡོད་ར། སྤྱིར་བཏང་ལོ་ཤས་ཐེངས་མ་གཅིག་སྐྱེ་གི་རེད་དེ། ཨ་ནི་ཆར་པ་བཏང་ཨེ་ནས་བྱས་ཏེ་དེ་རིང་པོ་ཆགས་ཤག་ཁ་སང་ཆར་པ་བཏང་ཨེ་ནས་བྱས་ནས་ང་ཚོ་གི་དེ་རྩྭ་དེ་ཚོ་ཕར་བཀོག་ཨེ་ནས་གཙང་མ་བཟོས་ཡིན་པ། དེ་ད་ནང་མོག་མོག་གི་གྲ་སྒྲིག་སྣུམ་ཅིག་བླུགས་སོང་ར། དང་པོ་དེ་ནས་སི་པན་དང་། དེ་རྗེས་ལ་ད་ང་ཚོ་དེ་འུ་ཅིན་སྤྱིར་བཏང་མང་པོ་ཟ་ཡོད་མ་རེད་དེ་ཏེས། དེ་ཡང་བྲོ་བ་ལས་ཀྱི་ཆེད་དུ་དེ་སྒང་ལ་ཏེས་ཅིག་ཚ་བྱས་དེ་ཆ་ཚང་དེ་ནས་ང་རང་ཚོ་ལ་ག་ཚོད་འགྲིག་ཡོད་མེད་དེ་བླུགས་ནས་དེ་ནས་ད་ཆ་ཚང་ད་ནང་མོག་མོག་གི་གྲ་སྒྲིག་པ། ཁོ་ད་ནང་སོབ་ཅིག་བཟོ་བཞིན་པ་རེད། དེ་ནམ་རྒྱུན་ད་མི་ཡང་ཚང་མ་གིས་ཟ་གི་ཡོད་ན་ཧ་གོ་མ་སོང་། ང་ཚོ་དུ་བ་ལ་ཡིན་ན། ང་ཚོ་གི་དེ་ང་རང་ཚོ་ཕ་ཡུལ་ལ་ལུགས་སྲོལ་འདྲ་བོ་ཡོད་རེད་དེ་ཟ་ཡ། མ་གཞི་ཁོ་ཚོ་ཡང་དེ་མོག་མོག་དང་དེ་ནི་དམིགས་བསལ་ཟ་གི་ཡོད་ས་མ་རེད། ཁོ་ཚོ་ཡང་དེ་སི་པན་ལ་ཏེས་ཏེ་བཏབ་ཨེ་ནི་མ་གཞི་ཟ་གི་མི་འདུག་རོ། ད་དང་པོ་ཟ་མ་མྱོང་གི་འདི་ཚོ་ཡིན་ན་ནི་དེ། དེ་རེད་ད་ཏེས་དྲི་མ་ཚ་བོ་ཡོད་རེད་དེ། ཡིན་ནའི་རྗེས་ལ་ཡང་སོ་སོ་སོ་ང་རང་ཚོ་ཡང་སྦྱང་བ་འདྲ་བོ་དེ་ཡིན་ནའི་བྱས་ན་ནི་ཞིམ་པོ་འདྲ་བོ་འདུག་ར། ང་རང་ཚོ་ནི་ཕ་ཡུལ་ལ་དེ་ནི་ཟ་གི་རེད། སི་པན་དང་མཉམ་ནས་ཡང་ཟ་གི་རེད་ལ་དེ་ནི་མོག་མོག་ཡང་བཟོ་ནས། ད་དུང་ང་ཚོ་ད་ན་དེ་ཧ་མ་སི་ག་ནས་ལབ་ཀྱི་ན་ང་ཚོ་ནི་ཁེ་ཟི་ལབ་ཀྱི་རེད། ཁ་ལག་དང་མཉམ་དུ་ཅིན་ཏྲེ་ཏྲེ་ཏྲེ་ཟས་ལུགས་སུ་འགྲོ་གི་ཡོད་རེད། དེ་ན་ད་མོག་མོག་བཟོ་བསྡད་འདུག་ང་བཅས་ཨ་ནི་ངས་ཨ་ནི་ཆུང་ཆུང་གཉིས་ཀྱི་ང་ཚོ་གསུམ། དེ་ཚར་སོང་། ད་ང་ཚོ་དེ་ན་སྤུ་ཆུང་ང་ཆུང་ང་ཡང་ཡོད་རེད། ཁོ་ཚོ་ངའི་མོག་མོག་ལ་སྐད་བཏང་ཡིན་པ། འོ་ད་ཚར་སོང་། རྣམ་པ་ལ་ཡང་གཟིགས་ཞུ་རོགས་གནང་།